ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་ཡིན་གྱི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་ཐེངས་སྔ་མའི་གི་སློབ་ཚན་ཁ་ཤས་ནང་ལ་ང་ཚོས་ཀྱི་དུས་གསུམ་གྱི་རྣམ་གཞག་སྦྱངས་པ་རེད། དེ་ནང་ནས་ད་ལྟ་བ་གི་རྣམ་གཞག་དེ་ཚང་མ་སྦྱངས་ཚར་བ་རེད། བརྗོད་པ་བཞི། དེ་ནང་གི་འདས་པའི་གི་བརྗོད་པ་གཅིག་སྦྱངས་ཚར་བ་རེད། ད་དེ་རིང་ང་ཚོས་འདི་ནང་ནས་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་བ་ཡིན་ན། ཨིན་ཇི་གི་བྱ་ཚིག་དེ་ལ་སྤྱིར་བཏང་སྣ་ཁ་གཉིས་ཡོད་རེད། བྱ་ཚིག་དེ་ལ་regular verbs ཟེར་དང་irregular verbs ཟེར་ནས་བྱ་ཚིག་སྣ་ཁ་གཉིས་ཡོད་རེད། ད་regular verbs ཟེར་དེ་བྱ་ཚིག་དེ་ལས་སླ་དེ་རེད། དུས་གསུམ་གྱི་རྣམ་གཞག་བྱས་ཏེ་རྒྱབ་ལོགས་དེ་ཚིག་གི་མཐའ་མ་མཐའ་མ་དེ་ལ་d དང་ed བརྒྱབ་ནས་ཨ་ནི་བཟོས་བསྡད་ཡ་རེད། ད་དེ་རིང་ང་ཚོ་འདི་ནས་ཞུ་ཡ་དེ་ག་རེ་ཟེར་ན། d དང་ed རྒྱག་ཡ་རེད་དེ། དེ་རང་ལ་ཁོ་རང་རྒྱབ་སྟངས་ཀྱི་ཁྲིམས་ཅིག་ཡོད་རེད། ed ག་དུས་རྒྱག་དགོས་རེད། d ག་དུས་རྒྱག་དགོས་རེད། ག་འདྲ་བྱས་ནས་རྒྱབ་སྟངས་ཀྱི་ཁོ་རང་ཁྲིམས་ཅིག་ཡོད་རེད། འོ་དེ་ཁྲིམས་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ལ་སྤྱིར་བཏང་རྩ་བའི་གི་བྱས་ན་ང་དེ་སྣ་ཁ་ལྔ་འདྲ་ཅིག་ཡོད་རེད་བ། སྣ་ཁ་ལྔ་མ་དང་བཞི། སྣ་ཁ་བཞི་འདྲ་ཅིག་ཡོད་རེད། གཅིག་གཉིས། གསུམ། བཞི། རྒྱབ་སྟངས་ཀྱི་ཁྲིམས་དེ་ལ་རེད་བ། དང་པོ་དེ་ག་རེ་ཟེར་ན། རྒྱབ་ལོགས་ལ་ed ཁོ་རང་གི་རེད་བ། ed དཔེར་ན་accept ལབ་ཡ་ཞིག་འདུག་བ། འདི་རྒྱབ་ལ་ed བརྒྱབ་དུས་accepted ལབ་ནས་རེད་བ། འདི་ཆགས་འགྲོ་གི་རེད་བ། ད་འདི་ཚང་མ་ག་རེ་ཟེར་ན། ང་ཚོ་དུས་དེ་འདི་ལ་རེད་བ། ད་ལྟ་བ། འདས་པ། འདས་པའི་འདས་པ་ཟེར་ནས་ཡོངས་གྲུབ་ཀྱི་འདས་པ་ཟེར་ནས་འདི་རྒྱག་ཡ་རེད། འདི་བྱ་ཚིག་ཚང་མ་དེ་ང་ཚོས་ཀྱི་འདི་མཉམ་དུ་བེད་སྤྱོད་བཏང་གི་རེད་བ། has དང་have མཉམ་དུ་བེད་སྤྱོད་བཏང་གི་ཡོད། ང་ཚོས་མང་ཆེ་ཡོངས་གྲུབ་ལ་བེད་སྤྱོད་བཏང་གི་རེད། ད་ལྟ་བ་དང་འདས་པ་གཉིས་ཆ་ལ་ཡོད་རེད་བ། ཡོངས་གྲུབ་ལ་བེད་སྤྱོད་བཏང་གི་རེད། ད་དང་པོ་དེ་ལ་accept ལབ་རེད་བ། accept, accepted རྒྱབ་ལོགས་ལ་འདི་རྒྱབ་ཡ་རེད། ག་རེ་ཟེར་ན། མཇུག་དེ་ལ་ཚིག་གི་མཐའ་མ་དེ་ལ་e མེད་པ་ཡིན་ན་ཨ་ནི་ed གཉིས་ཆ་བརྒྱབ་ནས་འགྲོ་ཡ་དེ་རེད། འདི་རེད་བ། accepted, accepted. ཨ་ནི་གཉིས་པ་དེ་ལ་close རེད་བ། འདི་ལ་ed ཁོ་འདི་ལ་དང་པོ་ནས་ཁོ་རང་ལ་e འདུག་བ། e ཡོད་ཚར་བའི་རྗེས་ལ་འདི་ཐ་ལ་d གཅིག་མ་གཏོགས་རྒྱག་དགོས་ཀྱི་ཡོད་མ་རེད། e དང་པོ་ནས་ཡོད་དུས་d གཅིག་པོ་བརྒྱབ་པ་ཡིན་ན་དེ་འདས་པ་ཆགས་འགྲོ་གི་རེད། closed རེད་བ། closed. དེ་ནས་ད་སྡེ་ཚན་གསུམ་པ་དེ་ནང་ལ་ག་རེ་ཡོད་ཟེར་ན། ང་ཚོ་open, opened, opened རེད་བ། འདྲ་བོ་འདུག་ཨ། ཨ་ནི་plan, planned, planned. ད་འདི་ནང་ལ་དོ་སྣང་བྱེད་པ་ཡིན་ན་རེད་བ། འདི་ལ་n འདུག་ཨ། འདི་ལ་n ཡོད་རེད། ད་ཡིན་ན་འདས་པ་ཆགས་དུས་འདི་ལ་n གཅིག་རང་ཡོད་རེད། ed བརྒྱབ་འདུག་ཨ། ed གཉིས་ཆ་ལ་བརྒྱབ་པ་གཅིག་པ་གཅིག་རྐྱང་རེད། ཡིན་ནའང་འདི་ལ་ག་རེ་ཟེར་ན་འདི་e དེ་དེ། e ཐེ་བ་ཞིག་བརྒྱབ་བཞག་ཡོད་རེད། ད་འདི་རྒྱག་དགོས་ཡ་གི་ཡང་དཔེར་ན་plan འདྲ་ཞིག་ལབ་པ་ཡིན་ན་འདི་ལ་n ཅིག་འདུག་ཨ། འདི་ལ་བྱས་ལ་འདས་པ་འདི་ལ་ed བརྒྱབ་དུས་n ཅིག་ཐེ་བ་བརྒྱབ། འདི་རྗེས་ལ་ed རྒྱག་དགོས་ཀྱི་ཡོད་རེད། རེད་བ། ད་འདི་གི་ཁྲིམས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། དཔེར་ན་ཁྱེད་རང་གིས་ཀློག་སྟངས་ཏོག་ཙམ་མ་ཤེས་ན་ཡང་འདི་ཁྲིམས་དེ་ཤེས་ཀྱི་མ་རེད་ད། དཔེར་ན་open འདྲ་ཞིག་ལབ་པ་ཡིན་ན་ཚིག་འདི་འདྲ་ཞིག་ཀློག་གི་འདུག་ཨ། འདི་འདྲ་ཞིག་ཀློག་གི་འདུག་བ། open རེད་བ། ཆེ་ཡ་བྱས་ཨ་ནི་མར་དེ་མར་ཕབ་ཀྱི་འདུག་བ། open ཟེར་ན་དེ་འདྲ་ལ་ཨ་ནི་འདི་n འདི་ཐེ་བ་རྒྱག་དགོས་ཀྱི་ཡོད་མ་རེད། གཅིག་རང་བརྒྱབ་ནས་འགྲོ་ཡ་རེད། ད་དཔེར་ན་འདི་འདྲ་བྱས་ན་plan ཟེར་ནས་རེད་བ། plan ཟེར་ནས་འདི་ཁོ་རང་འདི་བྱས་ནས་འགྲོ་གི་འདུག་བ། འདི་ཤུགས་ཆེ་ཡ་ཆུང་བ་བྱས་འདི་ཆེ་ཡ་བྱས་འགྲོ་གི་འདུག plan ཟེར་ནས་རེད་བ། plan ཟེར་ནས་འདི་འདྲ་འགྲོ་ཡ་དེ་རེད་བ། ཀློག་སྟངས་འདི་འདྲ་བྱས་ཀློག་དུས་འདིའི་རིགས་དེ་ཚོ་ལ་ང་ཚོ་གིས་n གཉིས་བརྒྱབ་ནས་འགྲོ་ཡ་རེད། རེད་བ། open འདི་ཡར་མཐོ་བ་བྱས་འདི་དམའ་བ་བྱས་འགྲོ་གི་འདུག་བ། འདི་ལ་n གཅིག་མ་གཏོགས་མ་དགོས་པ་བྱས། plan ཟེར་དུས་འདི་ཆུང་བ་བྱས་འདི་ཆེ་བྱས་འགྲོ་གི་འདུག་བ། འདིའི་རིགས་ཚང་མ་ཐམས་ཅད་ལ་n གཉིས་བརྒྱབ། ཨ་ནི་ed རྒྱག་དགོས་ཡོད་རེད། planned. ད་འདིའི་རྗེས་ལ་ཨ་ནི་སྡེ་ཚན་བཞི་པ་དེ་ནང་ག་རེ་ཟེར་ན། དཔེར་ན་try རེད་བ། tried, tried. play, played, played ཟེར་ནས་རེད་བ། འདི་ནང་ལ་དོ་སྣང་བྱེད་པ་ཡིན་ན། ཨིན་ཇི་ནང་ལ་y དེ་i ལ་བསྒྱུར་དགོས་ཡ་མང་པོ་ཞེ་དྲག་ཡོད་རེད། དཔེར་ན་try ཟེར་དུས་ཐབས་ཤེས་བཏང་བ་ལ་try ཟེར་གྱི་རེད་བ། ཐབས་ཤེས་བཏང་བ་རེད། ཨ་ནི་ཚོད་ལྟ་བྱེད་པ་ལ་try ཟེར་གྱི་རེད་བ། འདི་ལ་དེ་y དེ་i ལ་བསྒྱུར་ནས་ed རྒྱག་དགོས་ཀྱི་ཡོད་རེད། tried འདི་འདས་ཚིག་བྱ་དུས་རེད་བ། འདི་གཅིག་པ་རེད་བ། ད་འོག་དེ་ལ་ལྟ་བ་ན་play། ཡང་འདི་ལ་ག་རེ་y དེ་རང་འཇགས་བཞག་འདུག་བ། i ལ་བསྒྱུར་མི་འདུག་བ། ད་འདི་i བསྒྱུར་དགོས་ཡ་དང་བསྒྱུར་མ་དགོས་ཡ་ག་དུས་རེད་ཟེར་ན། གལ་སྲིད་ཚིག་དེ་རེད་བ། ཚིག་གི་མཐའ་དེ་ལ་y གི་སྔོན་ལ་དབྱངས་ཡིག་ཡོད་པ་ཡིན་ན་དེ་ནི་i ལ་བསྒྱུར་དགོས་ཀྱི་ཡོད་མ་རེད། དཔེར་ན་play ཟེར་དུས་འདི་ལ་ཚིག་གི་མཐའ་དེ་ལ་a དང་y གཉིས་མཉམ་དུ་འདུག་བ། a དེ་དབྱངས་ཡིག་རེད་བ། དེ་གཉིས་མཉམ་དུ་ཡོད་དུས། དེ་ནི་འདི་y དེ་རང་འཇགས་བཞག་ed བརྒྱབ་ནས་འགྲོ་ཡ་རེད། འདི་ལ་ནི་y དེ་i ལ་བསྒྱུར་དགོས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ཚིག་དེ་རེད་བ། དབྱངས་ཡིག་མེད་པ་བྱས་གསལ་བྱེད་ཀྱི་ཡི་གེ་ཞིག་ཡོད་པ་ཡིན་ན་y གི་སྔོན་ལ་འོ་དེ་ཨ་ནི་y དེ་i ལ་བསྒྱུར་དགོས་ཀྱི་ཡོད་རེད། tried ཟེར་ནས་རེད་བ། ད་ང་ཚོ་དེ་མ་ཀློག་སྟངས་ཅིག་ལབ་ཀྱི་ཡིན་ན་རེད་བ། ཡང་ཀློག་སྟངས་དེ་ལ་ད་དཔེར་ན། ཀློག་སྟངས་དེ་ལ་ཚིག་ཁོ་རང་གི་མཇུག་དེ་ལ་t དང་d གཉིས། རེད་བ། ཚིག་གི་མཐའ་དེ་ལ་t དང་d གཉིས་ཡོད་པ་ཡིན་ན་དེ་ནི་ག་འདྲ་ཞིག་ཀློག་དགོས་རེད། accept ལབ་ན་འདི་ལ་T འདུག་བ། འདི་ལ་accepted འདི་ལ་འདི་འདྲ་ཞིག་འགྲོ་གི་རེད། accepted འདི་འདྲ་ཞིག་ནས་ཕར་སྒྲ་ཞིག་འཐེན་དགོས་ཀྱི་ཡོད་རེད། འདི་E འདི་བེད་སྤྱོད་བཏང་དགོས་ཀྱི་རེད། ཚིག་དབྱངས་འདི་བེད་སྤྱོད་བཏང་དགོས་རེད། accepted ཟེར་ནས། accepted འདུག་བ། ད་གལ་སྲིད་T དང་D མེད་པ་ཡིན་ན། close ཡོད་པ་ཡིན་ན་ཨ་ནི་closed, closed ལབ་འགྲོ་ཡ་མེད་རེད། འདི་ལ་closed ཟེར་ནས་འགྲོ་ཡ་ཡོད་མ་རེད། closed འདི་གཉིས་རེད་བ། འདི་དབྱངས་དེ་བེད་སྤྱོད་མེད་པ་བྱས་འདི་གཉིས་སྒྲ་གཉིས་བསྡོམས་ནས་closed། ག་རེ་ཟེར་བ་ཡིན་ན། accept ལབ་པ་ཡིན་ན་ད་དེ་ལ་དང་པོ་ནས་ཊི་ལབ་ཡ་གི་སྒྲ་དེ་སླེབས་ཚར་བ། དེ་རྗེས་ལ་accepted མ་ལབ་པ་ཡིན་ན་འདི་ED བརྒྱབ་ཡོད་པ་དེ་ཧ་གོ་གི་མ་རེད། སྟོན་ཐུབ་ཀྱི་ཡོད་མ་རེད། དེ་ལ་close འདྲ་ཅིག་ལབ་པ་ཡིན་ན། འདི་ལ་T དང་D གི་ཊི་ཟེར་གྱི་སྒྲ་དེ་མི་འདུག་བ། ཊི་ཌི་ཟེར་དེ་སྒྲ་མི་འདུག་འདི་སྒྲ་ཧ་གོ་ཡ་བྱེད་པ་ལ་དེ་ནི་closed རེད་བ། closed ལབ་འགྲོ་གི་རེད། ཁོ་རང་གིས་closed D གཅིག་བརྒྱབ། D གཅིག་གཅིག་པུ་བརྒྱབ་བཞག་པ་ཡིན་ན་འདི་ཏག་ཏག་D བརྒྱབ་པ་ཧ་གོ་འགྲོ་གི་རེད། ག་ཟེར་ན་ཁོ་རང་དང་པོ་ནས་ཊི་གི་སྒྲ་ཡོད་མ་རེད། འདི་འགྲོ་ཡིན་ན་དང་པོ་ནས་ཁོ་རང་ལ་ཊི་ཟེར་གྱི་སྒྲ་ཡོད་དུས་ཨ་ནི་accept ལབ་ན་འགྲིག་གི་ཡོད་ཟེར་ན་འགྲིག་གི་མ་རེད། དེ་ཕྱིར་ED བརྒྱབ་དགོས་ཀྱི་རེད། accepted ཟེར་ན་ཀློག་སྟངས་རེད་དེ་རེད་བ། open ད་འདི་གཉིས་དང་གཅིག་པ་གཅིག་རྐྱང་རེད་བ། open, opened དཔེར་ན་འདི་འགྲོ་ཡིན་ན་འདི་ལ་D ཊི་དང་ཌི་ཟེར་གྱི་སྒྲ་མི་འདུག་བ། open ན་རེད་འདུག་བ། ཨ་ནི་opened, opened རེད་བ། འདི་N དང་D གཉིས་ཀྱི་སྒྲ་མཉམ་དུ་སྟོན་དགོས་ཀྱི་རེད། E ཟེར་ཕར་འཐེན་ཡ་མེད་རེད། open it, open it ཟེར་ནས་སྒྲ་ཕར་སྟོན་ཡ་མེད་རེད། plan it ཟེར་ནས་རེད་བ། སྒྲ་ཕར་འཁྱེར་ཡ་མེད་རེད། ཁོ་རང་དང་པོ་ནས་D མི་འདུག planned དེ་ག་རང་D། plan ལབ་D ཅིག་བརྒྱབ། planned དེ་འདྲ་བྱས་ན་ཏག་ཏག་ཆགས་བསྡད་ཡོད་རེད། ད་དཔེར་ན་འདི་འདྲ་ཅིག་ཀློག་སྟངས་ཡིན་ན་འདིའི་ནང་ལ་ང་ཚོ་གི་དབྱངས་ཡིག་འདི་ག་རེ་ཡིན་རེད་བ། try ཟེར་དུས་རེད་བ། འདིའི་ནང་ལ་དབྱངས་ཡིག་འདི་ག་རེ་རེད། ང་ཚོ་དབྱངས། ང་ཚོ་གི་དབྱངས་10སྦྱངས་ཡིན་པ། དབྱངས་རིང་ཐུང་བྱས་ནས་10སྦྱངས་ཡིན་པ། འདི་ནང་ལ་Y འདི་དབྱངས་རེད། དབྱངས་ག་རེ་རེད། དབྱངས་10ནང་གི་དབྱངས་ག་རེ་རེད། རེད་བ། དབྱངས་ཡིག་ཡོད་མེད་ལྟ་གི་ཡོད་མ་རེད། དབྱངས་10ནང་གི་ག་རེ་རེད། ང་ཚོས་ཀྱི་Y དེ་ཚིགས་བཅད་གཅིག་ཅན་གྱི་ནང་ལ་ག་རེ་བཞག་ཡིན། I ལ་བཞག་ཡིན་པ། ཊི་ར་ཨའི། try I ཆགས་རེད། ད་དུས་ད་ལྟ་བ་དེ་ལ་ག་རེ་དེ་རྨང་གཞི་གི་ཚིག་རྩ་བའི་གི་ཚིག་དེ་ལ་དབྱངས་ག་རེ་ཡོད་པ་ཡིན་ན་འདས་པ་དེ་ལ་དབྱངས་ད་ག་རང་རེད། tried དབྱངས་ལ་འགྱུར་བ་མེད་རེད། tried, try, tried D ཅིག་རྒྱག་རེད་བ། try it ལབ་ན་ཕར་འཐེན་མེད་རེད། tried ཟེར་འགྲོ་ཡ་རེད། ད་ཡང་འདི་ཀློག་དུས་ཡིན་ན་ཡང་ply ཟེར་ནས་འགྲོ་ཡ་རེད་ཟེར་ན་ཡང་Y འདུག་བ་ལབ་ནས་ply ཟེར་ནས་འགྲོ་ཡ་རེད་ཟེར་ན་མ་ཡིན་པ། ང་ཚོ་Y དེ་A མཉམ་དུ་ཡོད་པ་ཡིན་ན་འདི་ལ་ང་ཚོ་དབྱངས་ཡིག་དང་པོ་A རིང་བའི་གི་སྒྲ་གདངས་དེ་ཡིན་པ། A, A ཟེར་གྱི་སྒྲ་གདངས་དེ་ཡིན་པ། play འདི་ལ་ply ལབ་ཡོང་མ་རེད། འདི་ལ་try ལབ་དགོས་རེད། འདི་ལ་ply ཟེར་མ་རེད། play A གི་རེད་བ། འདི་གི་སྒྲ་འདོན་དགོས་ཀྱི་རེད། འདི་གཉིས་བསྡོམས་ནས་play, play རེད་བ། དེ་ནི་འདི་འདས་པ་འདི་ལ་འགྲོ་དུས་played དབྱངས་རང་འཇགས་རེད། རྗེས་འཇུག་ཅིག་འདི་ལ་play ཟེར་ན་དབྱངས་རང་རྗེས་འཇུག་དེ་ཡིན་འདུག་བ། འདི་ལ་རྗེས་འཇུག་D རྒྱག་དགོས་རེད། played, played དེ་འདི་དང་གཅིག་པ་གཅིག་རྐྱང་རེད། played རེད་བ། ད་དེར་ཡང་ང་ཚོ་ཡང་བསྐྱར་ཞིག་ཀློག་གི་ཡིན་ན་རེད་བ། accept རེད་བ། ཊི་འདུག་བ། དེ་ད་དུང་འདི་ལ་ཊི་ཐེབས་པ་ཞིག་རྒྱག་དགོས་ཀྱི་རེད་བ། འདི་གི་ཊི་དེ་སླེབས་དགོས་ཀྱི་རེད་བ། accept, accepted རེད་བ། accepted ངོས་ལེན་བྱས་པ། accept ཟེར་ན། close འདི་ལ་D མི་འདུག་བ། དེ་འདི་ལ་D གི་སྒྲ་འདོན་དགོས་རེད། closed, closed, closed ལབ་མེད་ད། open རེད་བ། ད་close ཟེར་ན་ཁ་རྒྱབ་པའི་དོན་རེད་བ། open, open འདི་སྒྲ་ཆེ་བ་བྱས་འདི་སྒྲ་དམའ་བ་ཡོད་དུས་open འདི་ལ་D མི་འདུག་བ། འདི་ལ་D གི་སྒྲ་ཞིག་རྒྱག་པར། opened རྗེས་འཇུག་D འདི་ལ་རྗེས་འཇུག་ན་ཡི་མཚམས་བཞག་འདི་ལ་རྗེས་འཇུག་D གི་མཚམས་བཞག opened, open གཅིག་པ་རེད་བ། open ཟེར་ན་ཁ་ཕྱེ་བའི་དོན། ཨ་ནི་plan རེད་བ། plan རྗེས་འཇུག་ན་རེད་འདུག་བ། འདི་ལ་རྗེས་འཇུག་ཌ་རྒྱབ། planned, plan ཟེར་ན་འཆར་གཞི་སྒྲིག་པ་རེད་བ། planned. Try འདི་ལ་རྗེས་འཇུག་དེ་དབྱངས་རང་འཇགས་ཀྱིས་ཟིན་གྱི་འདུག་བ། try རེད་བ། འདི་ལ་ག་རེ་ཟེར། འདི་ལ་ག་རེ་རྗེས་འཇུག་ཌི་གི་མཚམས་བཞག tried དབྱངས་རང་འཇགས་བྱས། tried, tried. Play རེད་བ། འདི་ལ་A, AY, A དང་Y མཉམ་དུ་ཡོད་ན་A རིང་བའི་སྒྲ་གདངས་རེད་ད། གཞན་པ་ཚིགས་བཅད་གཅིག་ཅན་ལ་Y དེ་I གི་སྒྲ་གདངས་རེད། Try, play, try, tried, tried. Play, played, played རེད་བ། ད་ང་ཚོ་ཚིག་བེད་སྤྱོད་བཏང་བ་ཡིན་ན། དཔེར་ན་present འདི་ང་ཚོ་ག་རེ་ག་དུས་ལ་བེད་སྤྱོད་བཏང་གི་རེད། རེད་བ། ད་ལྟ་བ་རྐྱང་པ་གི་ཚིག་གྲུབ་ལ་བེད་སྤྱོད་བཏང་གི་རེད། རེད་བ། དེ་འདྲ་ཅིག་ན་I play འདྲ་ཅིག I play འདྲ་ཅིག་ལབ་ན་I play I play football འདྲ་ཞིག་ལབ་པ་ཡིན་ན། འདི་ག་རེ་ང་ཚོ་བརྗོད་པ་12ནང་ནས་ དབྱིན་ཡིག་དུས་གསུམ་གྱི་བརྗོད་པ་12་ནང་ན་ང་ཚོ་སྦྱངས་ཚར་ཡོད་རེད་ད། I play football ཟེར་ན། ད་ལྟ་བ་རྐྱང་པ་གི་ཚིག་གྲུབ་རེད། I play football ད་ལྟ་བ་རྐྱང་པ་ལ་བེད་སྤྱོད་གཏོང་དགོས་འདུག་ཨ། འདི་སྡེ་ཚན་འདི་ལ་གོ་ད། ད་ལྟ་བ་དེ་V1་ནས་verb one ལ་གོ་རེད། དེ་ག་ནང་བཞིན་གྱི་ང་ཚོ་ག་རེ། མ་འོངས་པ་ལ་ཡང་དེ་ག་རང་བེད་སྤྱོད་གཏོང་གི་རེད་བ། མ་འོངས་པ། I will play ཟེར་ནས་དེ་ག་རང་བེད་སྤྱོད་གཏོང་གི་རེད། ཨ་ནི་དྲི་ཚིག་དྲི་དུས་རེད་བ། འདི་ལ་བེད་སྤྱོད་གཏོང་གི་རེད། ད་འདི་དེ་ང་ཚོས་ག་བེད་སྤྱོད་གཏོང་གི་རེད་ཟེར་བ་ན། V2་ཟེར་གྱི་འདུག་བ། V2། འདི་གི་སྡེ་ཚན་གཉིས་པ་དེ་ང་ཚོ་གི་ཨ་ནི་ཁ་སང་གི་ང་ཚོ་སློབ་ཚན་ཅིག་ཡོད་བ། འདས་པ་རྐྱང་བ་ཟེར་གྱི་ཅིག་ཡོད། འདས་པ་རྐྱང་བ། འདས་པ་ཙམ་ཟེར་དེ། འོ་འདི་ལ། འོ་འདི་གི་ནང་ལ་འདི་ཚང་མ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། འདི་ད་ལྟ་འདི་ནང་ལ་དག་ཆ་གཅིག་པ་ཆགས་བསྡད་ཡོད་རེད་མ་གཏོགས་རྗེས་མ། བྱ་ཚིག་གཞན་པ་ཡོད་རེད། Irregular verb ནང་ལ་དག་ཆ་ཁག་ཁག་ཆགས་བསྡད་ཡོད་རེད། ད་འདི་དག་ཆ་འདི་དང་འདི་གསུམ་ཆ་དག་ཆ་ཁག་ཁག་ཡོད་རེད། དེ་དུས་འདི་གསུམ་ཆ་འདི་ཚང་མ་ག་བེད་སྤྱོད་གཏོང་ཡོད་རེད། Has དང་have མཉམ་དུ་བེད་སྤྱོད་གཏོང་གི་རེད་བ། ག་དུས་ཡིན་ན་V1་ལབ་ཡ་དེ་རྐྱང་བ་གི་རིགས་ལ་བེད་སྤྱོད་གཏོང་ཡ་རེད། རེད་བ། V1་དེ་ད་ལྟ་བ་རྐྱང་པ་དང་མ་འོངས་པ་དང་དེ་གཉིས་ཆ་ལ་བེད་སྤྱོད་གཏོང་གི་རེད། V2་དེ་ཨ་ནི་འདས་པ་རྐྱང་བ་ལ་བེད་སྤྱོད་གཏོང་གི་རེད། ཨ་ནི་V3་ཟེར་ཡ་དེ་ཨ་ནི་has དང་have མཉམ་དུ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། རེད་བ། Has དང་have མཉམ་དུ། ད་དེ་ག་ནང་བཞིན་གྱི་ང་ཚོ་གི་ཚིག་གི་མཐའ་ལ་ཨ་ནི་ING་རྒྱག་དགོས་ཡ་ཡོད་རེད་བ། དཔེར་ན་play འདྲ་ཅིག་ལབ་པ། Playing་ཟེར་ན་རྩེད་མོ་རྩེ་བཞིན་པ་རེད་བ། ཨིན་ཇི་ནང་ལ་ING བྱ་ཚིག་གི་མཐའ་ལ་ING་དེ་ང་ཚོ་བོད་ཡིག་ནང་གི་བའོ་ཞ་གི་གུ་ཞི་ན་བཞིན་ལབ་དེ་གཅིག་པ་རེད། ད་དེ་playing ING རྒྱག་དགོས་ཁྲིམས་དེ་ཨ་ནི་ད་ལྟ་མ་ཡིན་པ་བྱས། རྗེས་མ་ངའི་སློབ་ཚན་གཞན་པ་ཞིག་ནང་ལ་ངོ་སྤྲོད་ཞུ་གི་ཡིན། ལགས་སོ། དེ་ནི་དེ་རིང་གི་སློབ་ཚན་དེ་དེ་ག་རང་ཡིན། ལྷན་རྒྱས་སྐུ་ཁམས་བཟང་།